བོད་པ་དགའ་པོ་འདུག་ཟེར་གི། སོང་ས་ཆི་ཆ་ཟེར་གོ། དེ་ན་ཁོ་ཅི་ཁོ་ང་ནི་གི། ཨ་རོ། ག་འགྲོ་གི་ཡོད་ད། ག་འགྲོ་གི་ད། ག་བ་འགྲོ་གི་མེད་དོ་ད་འདི་རེད་བ། བོད་པའི་མི་གཅིག་རེད་བ། དབྱིན་ཇིའི་ལུང་པའི་ནང་ལ་སླེབས་ནས་དབྱིན་ཇི་གི་སྐད་ཆ་བཤད་སྟངས་དང་ག་རེ་བཤད་དགོས་རེད་ཟེར་ཙམ་པ། Sun, sea, དེ་ནས། And བྱེ་མ། Sand. Sun, sand, and ཉི་མ། ཉི་མ་དང་བྱེ་མ་དང་མཚོ་ལབ་དགོས་ར་ད། དེ་བྱུང་ན་ཨ་ནི་སྐྱིད་པོ་འདུག་ཟེར་བ་རེད། རེད་རེད་རེད། ད་དེ་ཡོང་དུས་སྐྱིད་པོ་མི་འདུག་ན་ཨ་ནི་ག་དུས་སྐྱིད་པོ་ཡོང་གི་རེད་ཟེར། ཨ་ལས། ད་ང་བོད་པ་ཅིག་ཡིན་པའི་ཆ་ནས་དེ་སྒང་ལ་ག་རེ་ཡོད་རེད་ཟེར་ན་རེད་བ། བོད་ཟེར་གི་འདུག་གོ། ད་ཁྱོད་གྲངས་ཀ་ན་ཡི་གེ་ཅིག་འདུག་འདི་འགྲེལ་བཤད་ཅིག་བྱེད་དང་འདི་ག་རེ་ལབ་རེད། འདི་བོད་ཟེར་གི་འདུག་རེད་བ། ཨ་ལས། བྱས་ད་ང་ལ་sun, sea, sand, བོད་ཟེར་གི་འདུག་གོ། ཨ་ལས་རེད་རེད། དེ་བྱུང་ན་ཨ་ནི་ང་བོད་པ་ཡིན་པ་དེ་ཆགས་འགྲོ་གི་ཡོད་རེད། ཨ་ལས། བྱེད་དུས་དེ་རིང་སྤྱི་ཟླ་8པའི་ཚེས་4རེད་5རེད་ཟེར་བ། ཚེས་5རེད། 5རེད་བ། དེ་ཡིན་དུས་ཙམ་པ་ཨ་ནི་sun ཡང་འདུག sea ཡང་འདུག་བ། རེད། Sea འདུག་བ། ཨ་ནི་sand འདུག་བ། རེད་རེད་རེད། ཡ་ད་དེ་རེད་ད་འཕག་འཚག་རྒྱག་རྒྱུ། ད་ཆུ་གཅིག་ཆགས་ཡིན་པས། ལོ། ཆུ་ཆ་དང་གི་བ། དེ་ནས་རེད་བ། གངས་ཤིག་གི་ཞོགས་པ་ལག་དམར་དང་། གངས་གངས་རི་དཀར་པོ་སྤང་རྒྱན་མེ་ཏོག་ལས། ང་ཡི་ཕ་ཡུལ་ཡིན་སོ། ང་ཡི་ཕ་ཡུལ་ལ་ཡིན་སོ། ཡ་དེ་ཡག་པོ་མི་འདུག་ཡ། ཨོ་ཡག་པོ་འདུག་ཡ་ད་ཧ་ལས་ཡོད་རེད། ད་མི་མང་པོ་འདུག་ནན་སི་ལ་ཅི་ཡག་འགྲོ་འདུག་རེད། ད་བོད་གི་མང་པོ་འདུག་དེ་ཆ་ནི། མི་མང་པོ་འདུག་དེ་རེད་ཨོ། གནམ་གཤིས་དེ་ཧ་ཅང་ཡག་པོ་འདུག་བ། རེད་རེད་རེད། ཨ་ནི། ད་ཧ་ལས། བྱེ་མ་རེད་བ། རེད་རེད་རེད། བྱེ་མ་ཡིན་དུས་རྐང་པ་ལ་དཔེ་སྐྱིད་པོ་འདུག་བ། རེད་རེད་རེད། ཨ་ནི་ཉི་མ་ནི་ཡག་པོ་འདུག་ཨ་ནི་ཆུ་ནི་ཡག་པོ་འདུག་ས་དེ་ནི་ཡག་པོ་འདུག་ཨ་ནི་ཁ་ལག་དེ། ཁ་ལག་འགྲིག་ས་འོ་ཟོ། ད་ཉ་ཤ་ར་ཟས་ད་ས་ས། དེ་འདྲའི་མ་རེད་ད་ང་ཚོ་ནང་པ་རེད་བ་ཨ་ནི་དེ་འདྲའི་གོ་ཡ་རེད། ནང་པ་ཡིན་ན་ཉ་ད་ཟས་ན་འགྲིག་གི་ཅི། འགྲིག་མ་རེད་ད་རེད་རེད། ད་གང་ཡང་ཟ་དགོས་མ་ནོར་ལས་བྱས་ན། ནང་པ་ཡིན་ན་ང་ཚོ་བོད་ཀྱི་འབྲོག་པ་དེ་ཚོ་ད་ཉ་ཟ་གི་མི་འདུག་དེ་མ་གཏོགས་ཉ་མི་ཟ་ནོ་རྒྱུ་མཚན་དེ་ད་ཧ་གོ་མི་འདུག་ག་ད་ཡིན་ན། ད་ལུག་ཤ་ཟ་གི་འདུག་གཡག་ཤ་ཟ་གི་འདུག་རེད་རེད། ཤ་ད་བོད་པ་མང་པོ་ཟ་གི་རེད། དེ་ཤ་མང་པོ་ཟ་གི་རེད་དེ་ཡང་། ད་དེ་ནང་པ་སངས་རྒྱས་པ་རེད་བ། འོ་ལགས་སོ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ད། ད་སེ་ཚོད་ན་ཐོན་ད་གོ། ཆུ་དེ། ད་ང་གཉིས་ས་ནས་ཆུ་ཆ་ཞིག་ཆུ་ཆ་གི་འདུག་རེད་ཆུ་དེ་རྒྱས་པ་རེད། ཡ། ད་ཆུ་འགྲུལ་ད་ངས་ཅིག་ལྟ་ར་ཡ། ག་ལེ་ག་ལེ་བྱེད་ཨ།